མར་འདི་གར་ཆིབས་བསྒྱུར་གནང་བའི་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་འབྱོར་དྲུང་ཆེ་མཆོག་སྤྱི་ཁྱབ་འཆར་འགོད་པ་མཆོག་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་མཆོག་དང་། འདི་གར་ཕེབས་པའི་གསར་འགོད་པ་ལྷན་ཚོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་བ་དང་སྦྲགས། མཛད་རིམ་སྙན་སྒྲོན་ཞུ་རྒྱུ། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་4པའི་ཚེས་8། སྤྱི་ལོ་2018 ཟླ་བ་5པའི་ཚེས་22ཉིན་གསར་འགོད་གསལ་བསྒྲགས་བསྐྱང་རྒྱུའི་མཛད་སྒོ་དབུ་འཛུགས་ཞུ་རྒྱུ། ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པ་མཆོག་ནས་ངོ་སྤྲོད་མདོར་བསྡུས་གནང་རྒྱུ། གསར་འགོད་ལྷན་ཚོགས་ད་ང་ཚོའི་རྒྱས་འཛོམས་ཀྱི་ཐེངས་གཉིས་པ་དེ་ཡིན། འདི་དབུ་འཛུགས་ཞུ་ཆོག་པ་ཞིག་ད་གསར་འགོད་གསལ་བསྒྲགས་འདི་ད་རེས་གནང་ཡ་འདི་དུས་ཚིགས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད། ཨ་ནི་བོད་མིའི་འཚོ་རྟེན་རོགས་སྐྱོར་གྱི་ལས་གཞི་འདི་ཟིན་བྱས་ལོ་གཅིག་ཕྱིན་པ་དང་། ཨ་ནི་ལོ་གཉིས་པའི་གི་ད་བརྒྱུད་རིམ་འདི་ད་ལྟ་འགོ་བཙུགས་པ་ཡིན། བྱས་ཙང་འགོ་བཙུགས་པའི་གི་གནས་སྟངས་ཀྱི་ཐོག་ལ་ཡང་ཞིབ་འཇུག་རེད། ད་ག་ནང་བཞིན་ཨ་ནི་ཁྲིམས་ཀྱི་ཆ་རྐྱེན་རེད། ཨ་ནི་གལ་ཆེ་ཤོས་འདི་ནང་ལོགས་ལ་ཡང་དཔལ་འབྱོར་གྱི་ཆ་རྐྱེན་སོགས་ཨ་ནི་ག་ལ་ག་ཙམ་ཞིག་ད་གཏན་འཁེལ་ཡོད་ཙང་། ཨ་ནི་ད་གསར་འགོད་ལྷན་ཚོགས་འདི་བསྐོང་ཡག་གི་ཨ་ནི་འདི་འདྲས་བྱས་དུས་ཚོད་འདི་ཆགས་སོང་། ད་འདི་ངས་ཞིབ་ཕྲ་འདི་མཛད་རིམ་ནང་ལས་མར་རིམ་པས་མར་ཡོང་གི་རེད། འདི་ཡོང་དུས་ད་རེས་ལྷན་རྒྱས་ཚང་མ་དེ་ཕེབས་པ་ལ་ཡང་དགའ་བསུ་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པ་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་ནས་ལས་གཞིའི་གྲུབ་འབྲས་དང་ལས་གཞི་གསར་པ་ཁག་གསལ་བསྒྲགས་གནང་རྒྱུ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་འཆར་འགོད་འགན་འཛིན་གསུངས་པ་ནང་བཞིན་རེད། ཟླ་ཉིན་ལོ་ང་ཚོ་ད་སུད་ཊར་ཚོང་པ་ཚོ་ལ་ཁོ་རང་ཚོ་ལ་ང་ཚོའི་གི་ད་རོགས་དངུལ་ཟེར་ནའི་རེད། ཕྱག་རོགས་གནང་བ་འདི་ལམ་ལྷོང་ཡག་པོ་ཞེ་དྲག་བྱུང་སོང་། འདི་ད་གཞི་རྩའི་ཚང་མས་མཁྱེན་གྱི་ཡོད་རེད་ལ། ཟླ་ཉིན་ཆེད་བསྡོམས་པའི་ང་ཚོའི་འབུམ་900ལྷག་ཙམ་ཁོ་རང་ཚོ་ལ་ཕུལ་ཐུབ་ཤག་འདི་ནས་ཚུར་ལོག་ཡ་དེ་བརྒྱ་ཆ་100ལོག་པ་མ་ཚད། སྤྱི་ཟླ་4པའི་ནང་ཁུལ་ལོག་དགོས་ཀྱི་ཡོད་རེད་དེ། ཕལ་ཆེར་སྤྱི་ཟླ་2པ་3པ་ནང་ལ་ཚང་མ་ལོག་ཤག་འདི་ཡིན་པ་ཡིན་ནའི་ཡང་ཨ་རི་གཞུང་USAID ཁོ་རང་ཚོས་ཧང་སང་སང་རེ་བྱེད་ཀྱི་འདུག་དེ་འདྲའི་འཛམ་གླིང་ནང་ལ་ཁོ་རང་ཚོ་གི་ཅིག་ག་ཚོད་རོགས་དངུལ་གནང་ཡ་དེ་འདྲའི་ལས་གཞི་མང་པོ་སྤེལ་ཡོད་དེ། བརྒྱ་ཆ་100ཚུར་ལོག་མཁན་ལོག་ཐུབ་པ། ད་ག་ནང་བཞིན་དུས་ཚོད་སྔོན་ལ་ལོག་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། དེ་ཧང་སང་སང་རེ་བྱེད་ཀྱི་འདུག་དེ་དངོས་གནས་རང་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁ་སང་སྔོན་མ་ང་ཚོ་བོད་མི་སྒྲིག་འཛུགས་ནས་རེད། ད་གཙོ་ཆེ་ཤོས་དཔལ་འབྱོར་ལས་ཁུངས་བརྒྱུད་བྱས་སུད་ཊར་ཚོང་པ་ཚོ་ལ་ང་ཚོས་ད་དཔལ་འབྱོར་གནང་བཞག་པ་འདི། རོགས་དངུལ་གནང་བཞག་པ་འདི་ཨ་ནི་ཚང་མ་ལོག་ཐུབ་པའི་ད་ཡ་རབས་བཟང་སྤྱོད། གོང་ས་མཆོག་བཀའ་དགོངས་གཞིར་བཟུང་དུས་རྟག་ཏུ་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་བྱེད་དགོས་རེད་ཞེས་བྱས་གནང་བཞིན་ཚུར་ལོག་ཐུབ་པ་བྱུང་ཤག་འདི་ནང་ལ་ནི་ང་ཚོའི་ད་USAID རང་ནས་རོགས་དངུལ་མར་བགོ་འགྲེམས་བྱས་བཞག་པ་ནང་ནས་ཡང་ཁེ་ཕན་རག་ཐུབ་མཁན་བརྒྱ་ཆ་42བུད་མེད་བྱུང་ཤག་འདི་ཡག་པོ་བྱུང་བ་ལ་བརྟེན་ནས་ཟླ་ཉིན་ལོ་ཞུས་པ་ཡིན། སུད་ཊར་ཚོང་པ་ཚོ་ལ་ང་ཚོའི་གི་རོགས་དངུལ་གནང་ཡ་འདི། རོགས་དངུལ་གནང་ཡ་ཟེར་ད་དངུལ་མཐུན་རྐྱེན་སྦྱར་ཡ་འདི་གྲུབ་འབྲས་ཡག་པོ་བྱུང་བ་ཡིན་པ་ཡིན་ན་ད་ལན་སྤར་གྱི་ཡིན་ཞེས་ཞུས་པ་རེད། དེ་སོང་ད་ལན་ཡར་སྤར་བྱས། ད་ལན་ལོ་ཨ་ནི་སུད་ཊར་ཚོང་པ་ཚོ་ལ་དངུལ་ཕུལ་ཡ་འདི་འབུམ་1300བྱས་བྱས་ད་ཡང་འབུམ་400ང་ཚོས་སྤར་ཡོད་ལ། ཨ་ནི་ཡང་སུད་ཊར་ཚོང་པ་ཁོ་རང་ཚོ་རང་གིས་གསུང་དོན་བྱས་པ་ཡིན་པ་ཡིན་ན། ཟླ་ཉིན་ལོ་ཁྲོམ་ས་10ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ཚོགས་ཆུང་ཟེར་ནའི་རེད། ཚོགས་པ་བཙུགས་བྱས་འདི་ལ་ང་ཚོ་བུ་ཡར་དངུལ་འདི་བགོ་འགྲེམས་བྱེད་དགོས་རེད། ད་ལན་ཨ་ནི་ཁོ་རང་ཚོ་ས་གནས་ཁག་འགའ་ཤས་ལ་ཚོང་ཁང་ལྔ་ཡོད་རྒྱུ་དེ་འདྲ་ཡོད། ཨ་ནི་ཁོ་རང་ཚོ་གིས་ཨ་ནི་ཚོགས་པ་བཙུགས་ཡོད། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་འདི་དངུལ་འདི་ཡོད་པ་གནང་རོགས་གནང་ཞེས་བྱས་རེ་འདུན་ཞུས་པ་ནང་བཞིན། ད་ལན་ང་ཚོའི་ཚོང་ཁང་ལྔ་ཡོད་མཁན་ཚོ་ལ་མཐུན་རྐྱེན་སྦྱར་གྱི་ཡོད་ཞེས་ཞུ་ཡ་དེ་ཡིན། ད་དེ་ནས་ང་ཚོས་ད་ལན་ལས་གཞི་གསར་པ་འདི་ག་རེ་ཟེར་ན། ད་ལྟ་ད་ང་ཚོས་ནམ་རྒྱུན་བཤད་སྟངས་བྱས་པ་ཡིན་ན་ཊེག་སི་བཏང་མཁན་ཟེར་གྱི་རེད་བ། ཡིན་ནའི་ཡང་ད་ང་ཚོས་བོད་སྐད་ཐོག་ནས་ད་འགྲུལ་སྐྱེལ་རླངས་འཁོར། འགྲུལ་པ་སྐྱེལ་མཁན་གྱི་རླངས་འཁོར་ཟེར་ནའི་རེད། འཕྲུལ་འཁོར་ཟེར་ནའི་རེད། གླ་འཁོར་ཟེར་ནའི་རེད། འདི་གས་ལ་ད་ང་ཚོས་ཡང་མཐུན་རྐྱེན་སྦྱར་ཐུབ་ན། ད་ཚང་མས་རྒྱུས་ཡོད་རེད། གཞིས་ཆགས་ཁག་ཕེབས་དུས་སྒང་ལ་ཚང་མ་ཉམས་མྱོང་ཡོད་ཀྱི་རེད་བསམ་གྱི་འདུག་ང་ཡང་ཉམས་མྱོང་ཡོད། འདི་ཊེག་སི་ཟེར་ནའི་རེད། ད་འགྲུལ་སྐྱེལ་གླ་འཁོར་གླ་བྱས་འགྲོ་ཡོང་དུས་སྒང་ལ་བོད་པ་ཚོ་གིས་ ཨ་ནི་མོ་ཊ་བཏང་མཁན་གྱི་ད་ཨ་ནི་བུ་ལོན་ལེན་ཡ་དཀའ་ལས་ཁག་པོ་ཡོད་པ། ཨ་ནི་བུ་ལོན་གནང་མཁན་དཀའ་ལས་ཁག་པོ་ཡོད་པ། སྐྱེད་ཀ་མཐོ་པོ་ཡིན་པ། ད་ཉུང་མཐའ་ལ་སྐྱེད་ཀ་8%་10། འགའ་ཤས་ཨ་ནི་ཟླ་བ་རེ་ལ་2%་2་2་ལ་བྱས་ལོ་ལ་24%་བྱེད་མཁན་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ད་ལས་སཱཊ་ཁོ་རང་ཚོ་བརྒྱུད་བྱས་ཞིབ་འཇུག་བྱས་པ་རེད། ས་གནས་ཁག་འགའ་ཤས་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད་ལྟའི་ཆ་ལ་ཊེག་སི་བཏང་མཁན་450་འདུག་འདི་ནང་ནས་ནི་ཁོང་ཚོ་རིམ་པ་དང་མ་སོང་ནས་ཁག་འགའ་ཤས་ཡོད་ས། འགའ་ཤས་མོ་ཊ་གསར་པ་ཉོ་ཐུབ་མཁན། མོ་ཊ་ཡག་ག་ཉོ་ཐུབ་མཁན། འགའ་ཤས་ཡང་མོ་ཊ་རྙིང་ང་ཡག་ག་འགའ་ཤས་ཡང་མོ་ཊ་རྙིང་ང་སྐྱོ་བ། འདི་འདྲའི་ཡོད་ས་རེད། ཡང་འགའ་ཤས་ཡང་བུ་ལོན་སློག་ཚར་བ་འདི་འདྲའི་ཡོད་ས་རེད། དངུལ་ཁང་ནས་འགའ་ཤས་སློག་མ་ཚར་བ་ད་འདྲའི་ཡོད་ཤག་པ་འདི་འདྲའི་ཡོད་ས། འདི་གས་ལ་ནི་ང་ཚོས་ད་ལས་ད་འགྲུལ་སྐྱེལ་གླ་འཁོར་100་ལ་ཨ་ནི་འབུམ་དྲུག་དྲུག་བྱས་བྱས་ཁོ་རང་ཚོ་མཐུན་འགྱུར་སྦྱར་ན། ད་ང་ཚོ་བློ་ཁོག་དེ་ཆེ་རུ་ཕྱིན། ཟླ་ཉིན་དངུལ་100%་ཚུར་ལོག་ཡིན་ཙང་ད་བོད་པའི་སོ་སོའི་མི་ལ་སོ་སོས་ཡིད་ཆེས་བྱེད་དགོས་དུས་སྒང་ལ་ཟླ་ཉིན་ང་ཚོ་ནང་མི་རེར་འབུམ་རེ་རེ་ཡོད་མ་རེད། ད་ལས་འབུམ་དྲུག་བྱས། ཨ་ནི་འདི་གི་ཨ་ནི་མཐུན་རྐྱེན་སྦྱར་ཡས་ཀྱི་ཨ་ནི་དུས་ཚོད་དེ་ལོ་3་བྱས་བྱས་ནི་བཟོས་བཞག་ཡོད། ཨ་ནི་ང་ཚོའི་སོ་སོ་གི་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ལ་ཡིད་ཆེས་བྱས་པ་ནང་བཞིན་ཚུར་ཡིན་ནའི་ཡང་ཨ་ནི་100%་སུད་ཊར་ཚོང་པ་གི་སློག་པ་ནང་བཞིན་རྣམ་པ་ཚོ་ཡིན་ནའི་སློག་ཡག་གི་ང་ཚོའི་རེ་བ་བྱེད་ཀྱི་ཡོད་ཞེས་བྱས་ཞུ་ཡས་འདི་ཡིན། ཨ་ནི་སློག་པ་ཡིན་པ་ཡིན་ན་ཡང་མཇུག་མ་ལོག་ནས་སྤར་ཡག་དང་ཨ་ནི་མང་རུ་འགྲོ་ཡག་གཙོ་ཆེ་ཤོས་ད་ཨ་རི་གཞུང་བརྒྱུད་བྱས་USAID་རོགས་དངུལ་གནང་མཁན་ཚོ་ཡིན་ནའི་ཡང་ཁྱེད་རང་ཚོ་ད་དངོས་གནས་གྲུབ་འབྲས་ཞེ་པོ་ཡག་པོ་སྨིན་གྱི་འདུག་འདི་མུ་མཐུད་གནས་ཐུབ་པ་ཡིན་ན་ཡིད་ཆེས་ག་ཚོད་བྱུང་བ་ཡིན་ནའི་ཡང་ང་ཚོ་རོགས་དངུལ་འདི་མང་ང་ཨ་ནི་ཡང་བགོ་འགྲེམས་བྱེད་ཡག་ལ་ཕན་གྱི་རེད། འདི་སོང་ཙང་ཨ་ནི་ཊེག་སི་བཏང་མཁན་གཅིག་མ་སློག་པ་ཡིན་པ་ཡིན་ནའི་ཡང་ཨ་ནི་ཊེག་སི་བཏང་མཁན་ཚང་མ་ལ་གནོད་ཀྱི་ཡོད་པ་དང་མ་ཚད་ཨ་ནི་ཡང་ཕྱིས་སུ་ང་ཚོ་ཡང་རོགས་དངུལ་རག་ཡ་ལ་ཡིན་པ་ཡིན་ནའི་ཡང་གནོད་ཀྱི་ཡོད་པ་དེ་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་འདི་སྒང་ལ་གནང་ཡག་གི་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡིན། ད་དེ་ནས་ང་ཚོའི་གསུམ་པ་འདི་ལས་གཞི་གསུམ་པ་འདི་ག་རེ་ཟེར་ན་རྟ་དྲེལ་དོ་སྐྱེལ། ཨ་ནི་ང་ཚོ་ད་ལྟ་ཡིན་ནའི་ལ་དྭགས་རེད། འབྲས་ལྗོངས་རེད། ས་གནས་ཁག་འགའ་ཤས་ལ་རྟ་དྲེལ་དེད་མཁན་འདི་འདྲས། ད་ང་ཚོ་སྲོལ་རྒྱུན་རོ་བོད་ནས་རྟ་དྲེལ་མང་པོ་དེད་ཀྱི་ཡོད་རེད་པ། དེ་འདྲས་འདུག་འདི་ཡོད་དུས་སྒང་ལ་ནི་ཁོ་རང་ཚོ་གི་རྟ་དང་དྲེལ་ཉོ་བའི་སྐབས་ལ་ཡིན་ནའི་རེད། ད་བོང་གུ་ཉོ་གི་ཡོད་ན་ག་རེ་ཉོ་བའི་སྐབས་ལ་ནི་ཁོ་རང་ཚོ་སྟོང་ཕྲག་50 75འབུམ་གཅིག་ཡང་རྟ་ཡག་པོ་ཞེ་པོ་དེ་འདྲས་ཡིན་ན་འབུམ་གཅིག་དང་ཁྲི་གཉིས་གསུམ་དེ་འདྲས་ཡིན་ས་རེད། དེ་འདྲས་ཡོད་དུས་སྒང་ལ་ཡང་འགའ་ཤས་ལ་རྟ་ལྔ་རྟ་10་དེ་འདྲས་ཡོད་མཁན་དེ་འདྲས་འདུག་ཁོ་རང་ཚོ་ལ་ང་ཚོས་ཀྱི་ཡང་འབུམ་རེ་རེ་གཡར་ཡག་གི་ལས་གཞི་སྤེལ་བཞག་ཡོད། དེ་ང་ཚོ་ཡང་གཅིག་ཕྱོགས་གཅིག་ནས་སྲོལ་རྒྱུན་རེད། གཅིག་ཕྱོགས་ནས་འཚོ་བ་ལ་ཡང་ཕན་པའི་གི་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ནས་བཞི་པ་འདི་ད་ལན་ང་ཚོ་ཞིབ་འཇུག་འདི་ས་ཆ་ཁག་འགའ་ཤས་ཅིག་ལ་མ་གཏོགས་བྱེད་ཐུབ་ཡོད་མ་རེད། འདི་གང་ཟེར་ན་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་འདི་འདི་རེད། ལམ་ཟུར་ཚོང་ཙག་ཙིག་ཟེར་དེ་རེད། ཨ་ནི་ལམ་ཁ་ཟུར་ལ་ད་ཚོང་ཙག་ཙིག་གི་རྒྱག་མཁན་ཟེར་དུས་སྒང་ལ་ད་ཡང་ལམ་སང་འདི་ཡོང་དུས་སྒང་ལ་འགྲེལ་བཤད་འདི་རྒྱག་ན་མ་གཏོགས་ཡང་སྙན་ཞུ་ཕུལ་མཁན་མང་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ལམ་ཁ་ཟུར་ལ་ཚོང་རྒྱག་མཁན་མང་པོ་ཞིག་ད་ཡོད་རེད། ཚོང་ཁང་རང་ཡོད་བཞག་པ་ཞིག་ཡོད་རེད། འདི་གས་མ་རེད། ཚོང་ཁང་མེད་པ་ཡིན་ནའི་ཡང་ཚོང་ཁང་ལྟ་བུ་ཉལ་ཁྲི་ཡིན་ནའི་རེད། ཐོག་བཀབ་བྱས་བསྡད་བཞག་མཁན་དེ་དེ་མ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན་ད་ཡུལ་སྐོར་སྤྲོ་འཆམ་པ་སླེབས་པའི་སྐབས་ལ་ཨ་ནི་ལམ་ཁ་ཟུར་ལ་ད་ལྕགས་ཐག་ཡིན་ནའི་ཡང་ག་རེ་ཡིན་ནའི་བཏིང་། འདི་སྒང་ལ་ཅ་ལག་བཀྲམ། བཙོང་། དགོང་དག་འདི་ཚང་མ་བསྡུ་གསོག་བརྒྱབ་ནང་ལ་འགྲོ་བཞག་མཁན། ད་དཔལ་འབྱོར་གྱི་གནས་སྟངས་དང་གང་ཅིའི་ཐད་བལྟས་པ་ཡིན་ནའི་ཡང་སྐྱོ་ས་ཟེར་ནའི་རེད། འབྲིང་ས་ཟེར་ནའི་རེད། འདི་ཆགས་བསྡད་ཡོད་རེད་ད། འདི་གས་ད་ཕལ་ཆེར་ད་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་ས་གནས་ཁག་རྒྱ་གར་ལ་ཡིན་པ་ཡིན་ན་ལ་དྭགས་གཙོས་པའི་དེ་འདྲས་ཡོད་རེད་པ། འདི་གས་ལ་ཡིན། ད་ང་ཚོ་ཨིན་ཇི་སྐད་ནས་ཊི་རིན་ཀེ་ཊི་བཙོང་མཁན་ཚོ་ལ་རེད། ད་བལ་ཡུལ་སྤོག་ར་གཙོས་པའི་དེ་འདྲའི་ཁག་ལ་མང་པོ་ཅིག་ཡོད་རེད། བལ་ཡུལ་གྱི་ལས་གཞི་དེ་ཡང་ང་ཚོ་ཁ་ཁ་ཅིག་སྤེལ་དགོས་རེད། ཟླ་ཉིན་ལོ་ཞུས་པ་ནང་བཞིན་བལ་ཡུལ་ལ་ཡང་ང་ཚོའི་རོགས་དངུལ་མཐུན་རྐྱེན་སྦྱར་ཡ་དེ་བུ་གཡར་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ལས་གཞི་ཁ་ཁ་རེད། དེ་ཡང་མཁྱེན་པ་གནང་རོགས་གནང་། འདི་ཡོད་རེད། ཨ་ནི་ཁོ་རང་ཚོ་མཐུན་རྐྱེན་དེ་འདྲས་ཡོད་རེད། འདི་ཡང་མཁྱེན་པ་གནང་ཅིག་ཞུ། ཨ་ནི་ཞུ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན། ཨ་ནི་ད་རེས་ང་ཚོས་ག་སོ་གི་རེད། ཆེད་བསྡོམས་པས། ཨ་ནི་ང་ཚོ་མི་མང་ལ་བགོ་འགྲེམས་བྱེད་ཡ་གི་ཨ་ནི་རོགས་དངུལ་ཟེར་ནའི་རེད། མཐུན་རྐྱེན་འདི་ད་འབུམ་2100། འབུམ་2100་ཆགས་ཡོང་གི་འདུག་དེ་ཟླ་ཉིན་ལས་ལྡབ་ལོག་གཅིག་འཕར་བསྡད་ཡོད། འདི་ཚང་མས་ཀྱི་གོ་སྐབས་དེ་བཟང་པོ་ཞེ་དྲག་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། ད་ག་ནང་བཞིན་སློག་ཡ་དེ་ཡིན་པ་ཡིན་ནའི་ཡང་ཨ་ནི་ཡ་རབས་བཟང་པོའི་ཐོག་ནས་100%་སློག་གི་རེད་བསམ་གྱི་འདུག་ལ། ད་ག་རང་མུ་མཐུད་ཕེབས་པ་ཡིན་ན་ཡག་པོ་ཞེ་དྲག་འདུག་འདི་ནས་ངས་མཐའ་མ་དེ་ལ་ད་ ཨ་རི་གཞུང་རེད། དམིགས་བསལ་USAID་ལ་རེད། འདི་ནས་དཔལ་འབྱོར་ལས་ཁུངས་གཙོ་ཆེ་ཤོས་འདི་སྒང་ལ་SAARD་གི་འགན་འཁུར་བྱས་པའི་ང་ཚོ་ལས་གཞི་སྤེལ་འགྲོ་གི་ཡོད་རེད། འདི་ཕྱག་ལས་གནང་ཡ་འདི་གའི་ཚང་མ་ང་ཚོ་Tibet Fund་མཉམ་དུ་གནང་བསྡད་ཀྱི་ཡོད་རེད། ཨ་ནི་འདི་གི་ལས་བྱེད་གནང་མཁན་འགན་འཁུར་གནང་མཁན་ཚང་མ་ལ་ནི་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་སྤྱི་ཡོངས་ནས་བཀའ་ཤག་གི་ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་ཡོང་དུས་སྒང་ལ་རྒྱ་གར་ལ་བཞུགས་མཁན་ཚོ་ཚོང་རྒྱག་མཁན་ཡིན་པ་ཡིན་ན། འདི་གས་ལ་བོད་མི་སྒྲིག་འཛུགས་ནས་རང་ཁ་རང་གསོ་ཡོང་ཡ་རྒྱ་གར་ལ་ནི་གཞི་རྟེན་གནས་ཡ་ཆེད་དུ་མཐུན་རྐྱེན་སྦྱར་གྱི་ཡོད་པའི་གི་ང་ཚོའི་ལས་གཞི་ཞིག་སྤེལ་ཡོང་གི་ཡོད་རེད། འདི་མཁྱེན་པ་གནང་རོགས་གནང་། རྒྱ་གར་ལ་བཞུགས་པ་ཡིན་པ་ཡིན་ན་མཐུན་རྐྱེན་འདི་བོད་མི་སྒྲིག་འཛུགས་སྦྱར་གྱི་ཡོད་རེད། བྱས་རྗེས་རྒྱ་གར་ལ་གོ་སྐབས་ཡིན་ན་ཡང་མང་པོ་ཡོང་གི་ཡོད་རེད། འདི་གས་ཡང་ཚང་མས་གོ་སྐབས་ལེན་དེ་གལ་ཆེན་པོ་ཞེ་དྲག་རེད། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་གནང་ཞེས་ཞུ་ཡིན། ལགས་འོང་། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ནས་དེ་སྔའི་བུན་གཏོང་ལས་གཞི་ལེགས་གྲུབ་ཀྱི་གྲུབ་འབྲས་དང་ལས་གཞི་གསར་པ་ཁག་གསལ་བསྒྲགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་གསུམ་པ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ལས་གཞི་ལག་བསྟར་གནང་ཕྱོགས་ངོ་སྤྲོད་གནང་། ད་རེས་འདི་སྐུ་ངོ་སྲིད་སྐྱོང་། དེ་ག་ནང་བཞིན་འདི་སྡིངས་ཆ་སྒང་ལ་བཞུགས་མཁན་དང་གསར་འགོད་པ་ལྷན་རྒྱས་ཚང་མ་ལ་ཐོག་མ་དེ་ངས་དཔལ་འབྱོར་ལས་ཁུངས་ཀྱི་འགོ་ལས་ཚང་མའི་ཚབ་ཞུས་ཏེ་ཉིན་གུང་བདེ་ལེགས་ཞུས་པ་དང་སྦྲགས། ཟླ་ཉིན་ང་ཚོའི་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ལ་འཚོ་རྟེན་ཨ་ནི་རོགས་སྐྱོར་གྱི་ལས་གཞི་འདི་ཚགས་ཚུད་པོ་ཡག་པོ་ཞེ་པོ་བྱུང་བྱས། 100%དངུལ་ཚུར་ལོག་དེ་ཡང་དུས་ཚོད་ཟླ་བ་གཅིག་སྔོན་ལོག་པ་འདི་ཨ་ནི་བོད་པའི་སྤྱི་ཚོགས་ཀྱི་བསམ་བློ་འཁྱེར་སྟངས་དང་བསྟན་པ་རེད། བསྟན་དུས་ཙམ་པ་ད་ལོ་དཔལ་འབྱོར་ལས་ཁུངས་ཀྱི་ཏོག་ཙམ་བློ་ཁོག་ཆེ་རུ་ཕྱིན་བྱས། རོགས་ཚོགས་ནས་དངུལ་གནང་། ང་ཚོས་དངུལ་ལྡབ་གཅིག་སྤར་བྱས་ལས་གཞི་སྤེལ་གྱི་ཡོད་རེད། སྤེལ་ཡས་འདི་སུད་ཚོང་ལ་ད་གིན་སྐུ་ངོ་བཀའ་གནང་བ་ནང་བཞིན་རོགས་སྐྱོར་འདི་ག་ཚང་མ་ང་ཚོ་100%སྔོན་མ་ནང་བཞིན་ཟླ་བ་སྔོན་ལ་ལོག་ཡས་ཀྱི་རེ་བ་ཞུ་གི་ཡོད། འདི་ཚང་མས་འདི་བྱེད་རོགས་བྱེད་ཞུ་ཡ་དང་། ལྷག་པར་དུ་ཡང་སུད་ཚོང་སྐྱིད་སྡུག་གི་འཐུས་མི་ཚོགས་གཙོ་ཚང་མ་ད་ལོ་འགྱུར་བ་ཕྱིན་པ་རེད། གསར་པ་སླེབས་བསྡད་ཡོད་རེད། འགའ་ཤས་རྙིང་པ་རེད། བྱས་ཙང་སུད་ཚོང་སྐྱིད་སྡུག་གི་ཟླ་ཉིན་དབུས་སྐྱིད་སྡུག་ས་གནས་སྐྱིད་སྡུག་ཚང་མས་ཀྱི་ཚོགས་མི་ཡིན་པ། དཔྱ་ཁྲལ་ལག་དེབ་ཡོད་པ་འདི་གའི་ཚང་མ་ཆ་རྐྱེན་ཚང་དགོས་ཡ་དེ་མ་ཚང་ན་ས་གནས་འགོ་འཛིན་གྱི་སྔོན་འགྲོ་ཞིབ་འཇུག་དེ་བཀག་གི་རེད། ད་དེ་ཡང་སྔོན་ནས་ཤེས་དགོས་ཡ་གལ་ཆེན་པོ་རེད། ཆ་རྐྱེན་ཚང་ཡ་དེ་ཚང་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ས་གནས་འགོ་འཛིན་བརྒྱུད་ནས་ཞིབ་འཇུག་འགྲོ་ཡ། དེ་ག་ནང་བཞིན་སུད་ཚོང་སྐྱིད་སྡུག་གི་ས་གནས་བརྒྱུད་ནས་ཞིབ་འཇུག་འགྲོ་ཡ་དེ་ཉེ་དུས་མ་ཆགས་ཡ་ལ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཡིན། གཉིས་པའི་ཐོག་ནས་ད་གླ་འཁོར་གྱི་འདི་འབུམ་6་རེད། འདི་མི་100་ལ་ང་ཚོ་ཁྱབ་བསྒྲགས་བྱེད་དགོས་ད་རག་པ་བྱེད་པ་ལ་དགོས་ངེས་ཆ་རྐྱེན་ཚང་དགོས་རེད་ད། ཆ་རྐྱེན་མ་ཚང་ན་ཡང་འབུམ་6་རག་པའི་ངེས་པ་ཡོད་མ་རེད་ད། དེ་ཙང་ཞིབ་འཇུག་བྱས་དེ་ཚང་མ་ཡང་ཚང་མས་ཨོ་མི་100་རག་གི་རེད་ལབ་ན་རག་པ་ལ་སོ་སོའི་སྔོན་འགྲོའི་ཆ་རྐྱེན་འགྲོ་དགོས་རེད། སངས་རྒྱས་གོ་འཕང་ཐོབ་པ་ལ་སོ་སོའི་གི་དཀའ་བ་མ་སྤྱད་ན། སངས་རྒྱས་ཀྱིས་འདྲེན་པ་ལ་ཨ་ལོང་མེད་ན་ལྕགས་ཀྱུ་འདྲེན་ཐུབ་མ་རེད། དེ་ནི་ང་ཚོས་འདྲེན་པ་བྱེད་པ་ལ་ཆ་རྐྱེན་ཚང་དགོས་རེད་ད། དེ་རིང་ཡང་ཁྱབ་བསྒྲགས་བྱས་པ་ཙམ་གྱིས་རག་གི་ཡོད་པ་ཁྱབ་པ་ཡོད་མ། འདི་ངས་གསལ་པོ་ཞིག་ཞུ་གི་ཡིན། འདི་གཅིག་ཡིན། དེ་ག་ནང་བཞིན་གྱི་རྟ་དྲེལ་གྱི་ཚོང་དེ་སྲོལ་རྒྱུན་གྱི་ཚོང་སྲོལ་རྒྱུན་གྱི་གོམས་གཤིས་ཅིག་ཉམས་གསོ་བྱེད་དགོས་རེད། དེ་ཙམ་དེ་ཡང་རྟ་དྲེལ་རྒྱག་ས་དེ་ས་ཆ་ཁག་གཅིག་གཉིས་མ་གཏོགས་ཡོད་མ་རེད། ད་ལྟའི་གནས་སྐབས་ལ་ཞིབ་འཇུག་བྱེད་ས་དེ་ལ་དྭགས་གཅིག་པུ་བྱས་པ་རེད། བྱས་ཙང་ལ་དྭགས་ཁུལ་གྱི་དེ་གའི་དེ་ཡང་ཁོང་ཚོ་སྐྱིད་སྡུག་ཡོད་རེད། སྐྱིད་སྡུག་གི་འགན་འཁྱེར། ས་གནས་འགོ་འཛིན་གྱི་དུས་སྒྲིག་གཞི་འཁྱེར་ནས་ཡག་པོ་བྱས་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་འདི་ནས་གཅིག་འཐུས་ཤོར་ན་གཞུག་མ་ལས་གཞི་འབོ་ལོག་ན་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆེ། དེ་འབོ་མ་ལོག་པ་དེ་རྟ་དྲེལ་གྱི་སྐྱིད་སྡུག་ག་བ་ཡོད་ན་སྐྱིད་སྡུག་གི་འགན་འཁུར་དགོས་ཡས་དགོས་ཡོད། ས་གནས་འགོ་འཛིན་གྱི་མཐུན་འགྱུར་འོག་ལ་ཚང་མས་མ་བྱས་ན་ང་ཚོས་ཡང་འདི་དངུལ་ཕུལ་ཐུབ་ཀྱི་མ་རེད་ད། དེ་ག་ནང་བཞིན་གྱི་ལམ་ཟུར་གྱི་ཚོང་དེ་ད་རེས་ཞིབ་འཇུག་བྱེད་ས་གཙོ་བོ་འདི་ལ་དྭགས་ལ་བྱས་པ་རེད། དེ་ག་ནང་བཞིན་ས་གནས་འགའ་ཤས་ལ་བྱས་ཡོད། ད་ཡིན་ནའི་གལ་ཆེ་ཤོས་འདི་ཡང་འདི་ཡང་སུད་ཚོང་སྐྱིད་སྡུག་ནང་བཞིན་ཚོགས་པ་སྒྲིག་འཛུགས་བཙུགས་དགོས་པ་རེད། སྒྲིག་འཛུགས་བཙུགས་ནས་མི་གཅིག་གིས་དངུལ་ཆེ་གི་འདུག་ན་སྐྱིད་སྡུག་གི་ཕར་གནོན་ཤུགས་སྤྲད་ནས་མ་བྱས་ན་སང་ཉིན་ང་ཚོ་འབོ་ལོག་གི་རེད། ང་ཚོ་བོད་པའི་གི་བོད་མིའི་སྒྲིག་འཛུགས་ལ་ད་ལྟའི་གནས་སྐབས་ལ་སྐོར་སྲུང་དང་དེ་འདྲའི་ཁྲིམས་ཐོག་ནས་ནུས་པ་ཤུགས་ཆེ་ས་གང་ཡང་ཡོད་མ་རེད། དེ་ཙམ་པ་ལ་སོ་སོའི་གི་ལས་གཞི་ཡག་པོ་ཡོང་བ་བྱས། ལས་གཞི་དང་འབྲེལ་བའི་སྐྱིད་སྡུག་བཙུགས། སྐྱིད་སྡུག་ཚོགས་ཆུང་འདི་གི་འགན་འཁྱེར་བྱས་འདི་གི་ཡག་པོ་བྱས་ན་ཏན་ཏན་ང་ཚོ་ལས་གཞི་ད་དུང་གཞུག་མ་འདི་ལས་ཆེ་རུ་ཆགས་ཡག་གི་རེ་བ་དང་ཡིད་ཆེས་ཡོད་དུས་ཙམ་པ་ལ། ད་ལྟ་གནས་སྐབས་འདི་ལ་ཚང་མས་གི་གང་ལྟར་ད་ལྟ་རྣམ་པ་ཚོ་རིང་མིན་ས་གནས་འགོ་འཛིན་བརྒྱུད་ནས་ང་ཚོ་དཔལ་འབྱོར་ལས་ཁུངས་དྲ་རྒྱའི་བརྒྱུད་ནས་བོད་མིའི་སྒྲིག་འཛུགས་དྲ་རྒྱའི་བརྒྱུད་ནས་གནས་ཚུལ་ཚང་མ་ཁྱབ་ནས་ཚང་མ་འདི་གས་ཀྱི་དགོས་ངེས་ཆ་རྐྱེན་ཚང་མ་སྔོན་ནས་ཤེས་དགོས་ཡས། ཤེས་པའི་ཐོག་ནས་ཉམས་མྱོང་བྱེད་དགོས་ཡས། ཡིག་ཆ་ཚང་དགོས་ཡས། ས་གནས་འགོ་འཛིན་དག་མཆན་འཁོད་དགོས་ཡས། སྐྱིད་སྡུག་རྒྱབ་གཉེར་དགོས་ཡས། དེ་ཚང་མ་བྱུང་ན་དེ་ནས་ཟླ་ཉིན་ནང་བཞིན་དངུལ་མར་ཤར་ཤར་ཕུལ་ཡས་རེད། ཏན་ཏན་ཟླ་ཉིན་ང་ཚོ་དངུལ་སུད་ཚོང་ལ་ཕུལ་བའི་སྐབས་སུ་དུས་ཚོད་ད་ལྟ་ཕྲན་བུ་ཕར་འགྱངས་དགོས་ཆགས་སོང་། དེ་ཡང་གཞན་དབང་སྟབས་བསྟུན་ད་ལོ་ང་ཚོ་དེ་འདྲའི་མ་ཆགས་ཡས་ལ་100%དུས་ཐོག་ལ་ཕུལ་ཐུབ་ཡས་དེ་ང་ཚོས་འགན་འཁྱེར་གྱི་ཡིན། ཚུར་སློག་ཡས་དེ་ཆ་ཤས་བྱེད་མཁན་ཚང་མས་འགན་འཁྱེར་དགོས་ཡས་དེ་གལ་ཆེན་པོ་ཞིག་རེད་ཤག་བྱས་ཙང་ད་ལྟའི་གནས་སྐབས་འདི་ལ་ད་ལྟ་ལས་གཞི་སུད་ཚོང་གི་རོགས་སྐྱོར་ལས་གཞི། དེ་ག་ནང་བཞིན་གྱི་རྟ་དྲེལ་གྱི་རོགས་སྐྱོར་ལས་གཞི། དེ་ག་ནང་བཞིན་གླ་འཁོར་གྱི་རོགས་སྐྱོར་ལས་གཞི། དེ་ག་ནང་བཞིན་ལམ་ཟུར་གྱི་ཚོང་ཙག་ཙིག་གི་རོགས་སྐྱོར་ལས་གཞི་འདི་དེ་འབྲེལ་ཡོད་ཀྱི་སྐྱིད་སྡུག་ཚང་མ་དང་། ད་ག་ནང་བཞིན་ད་ལྟའི་ལས་གཞི་དེ་སྐུ་ངོ་བཀའ་གནང་བ་ནང་བཞིན་རྒྱ་གར་གྱི་གཞིས་ཆགས་45ཁྱབ་དགོས་པ་རེད། ས་ཆ་མང་པོ་ཁྱབ་སྲིད་ཀྱི། འདི་གའི་ཚང་མས་ཀྱི་སོ་སོའི་ས་ཆ་ལ་མིང་ཅན་མ་ཆགས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོ་འདི་དངུལ་འདི་ཚུར་ཏག་ཏག་ལོག་ན་མ་འོངས་པ་དངུལ་འདི་ལས་ཆེ་ཆགས་ཡ་རེ་བ་ཡོང་དུས་ཙམ་པ་ལ། ད་ལྟའི་གི་གསར་འགོད་ལྷན་ཚོགས་འདིའི་བརྒྱུད་ནས་ཨ་ནི་ལས་གཞི་ཆ་ཤས་ལེན་མཁན་ཚང་མས་ཀྱི་དུས་ཐོག་ལ་དངུལ་སློག་ཡས། ཨ་ནི་དེ་ག་ནས་ཁྲིམས་དང་མཐུན་པ་བྱེད་ཡས་འདི་གལ་ཆེན་པོ་བརྩི་རོགས་བྱེད། ང་ཚོས་ཀྱི་ཁྲིམས་མཐུན་གནས་ཡས་འདི་མ་བྱས་པ་ཡིན་ན། སྤྱི་ཚོགས་ཡར་རྒྱས་ཐེབས་རྩ་འདི་རྒྱ་གར་གཞུང་ལ་དེབ་སྐྱེལ་ཡོད་པའི་སྒྲིག་འཛུགས་ཡིན་པ་སོང་འདིའི་གི་གནས་བབ་ལ་མ་གནོད་ཡས་མ་འོངས་པ་ལས་གཞི་ཡག་པོ་འགྲོ་ཡས་ཚང་མས་ཐུགས་འགན་བཞེས་རོགས་གནང་། ལྷག་པར་དུ་ཡང་ཟླ་ཉིན་ལས་གཞི་འདི་དོན་དག་ལ་རྐང་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་འབྲེལ་ཡོད་ལས་བྱེད་ལྔ་དེ་དངོས་གནས་སྒེར་གྱི་ཁ་པར་བཏང་ནས་ཉིན་མཚན་དུས་དྲུག་དཀའ་ལས་རྒྱག་སོང་། འདི་གའི་དམིགས་བསལ་གྱི་ཁོང་ལྔ་དེ་ལས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ག་ནང་བཞིན་སུད་ཚོང་སྐྱིད་སྡུག་གི་ཚོགས་གཙོ་དབུས་པའི་ཚང་མས་ཚང་མས་ཀྱི་དཔེ་མི་སྲིད་རོགས་པ་ཡག་པོ་བྱས་སོང་། དེ་ག་ནང་བཞིན་མ་འོངས་པ་ཡིན་ན་འདི་ནང་བཞིན་རོགས་པ་བྱས་པ་ན་ང་ཚོ་ལས་གཞི་རོགས་པ་བྱས་ལ་ཚང་མས་ཐུགས་ཕན་གསོས་ས་རེད། ཚང་མ་ལ་སླར་ཡང་ལས་གཞི་ལམ་ལྷོང་ཡོང་ཡ་ལ་ཕྱག་ར་ཟུར་ཞིག་ནས་བཀྱག་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་མཐའ་མ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པ་མཆོག་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་དང་མཛད་རིམ་མཇུག་བསྡོམས་ཞུ་རྒྱུ། དྲི་བ་ཅིག་ང་ཐུགས་རྗེ་ཆེ་མ་ཞུ་གོང་ལ་ཡ། ང་ཚོ་འདི་དང་ལས་གཞི་དང་འབྲེལ་བ་ཡོད་པའི་དྲི་བ་ཅི་ཡིན་ཞུ་ཡོད་པ་ཡིན་ན། དྲི་བ་ལན་ཆོག་ལགས། གཞིས་ཆགས་པ་ལོགས་ཀ་འདུག་ལས་འཆར་གཞིས་ཆགས་པ་ལོགས་ཀ་རེད་ཤག་ནི་ཆ་རྐྱེན་ལོགས་ཀ་ཡོད་པས། དེ་ནས་འབུམ་དྲུག་ལབ་ན་ལོ་གཅིག་ནང་ལ་འབུམ་དྲུག་ལོག་ཞིག་ལབ་ན་ལམ་སང་ལོག་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ཡང་གནས་སྟངས་ག་འདྲ་ག་འདྲ་ཡིན་མིན་བྱུང་སོང་། རེད་དེ། གླ་འཁོར་དེ་འབུམ་དྲུག་དེ་སློག་ཡ་དེ་ལོ་གསུམ་རེད། བྱས་ད་ལྟའི་ཆ་ལ་ང་ཚོའི་གི་ཟླ་བ་གསུམ་གསུམ་ལ་རེད་བ། ཁོ་རང་ཚོ་སློག་ཡ་དེ་འགོ་བཙུགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་ལ་འབུམ་དྲུག་ཡིན་དུས་ཁ་ལ་ཨ་ནི་ལོ་གསུམ་ཡོད་དུས་ཁ་ལ་ཨ་ནི་དུས་ཚོད་རིང་ཐག་ཆོད་ཡོད་རེད། འདི་ང་ཚོའི་དངུལ་ཁང་ཁག་གི་འགྲོ་སྟངས་ག་འདྲ་རེད་དོ་ཞིབ་འཇུག་བྱས། ཨ་ནི་གླ་འཁོར་བཏང་མཁན་ཚོགས་པ་ཁག་ད་གཙོ་ཆེ་ཤོས་ང་ཚོ་ལ་དྭགས་བྱས་པ་རེད། ནས་བེ་ལ་ཀོ་པི་དང་མོན་གྷོ་སྡེ་པ་ལ་ཨ་ནི་འགྲོ་བྱས། ཞིབ་འཇུག་མཐིལ་ཕྱིན་དུ་བྱས་ཡོད་མ་རེད་དེ། དཀའ་སྡུག་རིམ་པ་བྱུང་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་ལོ་གསུམ་གླ་བ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་དངུལ་ཁང་གི་ད་ག་ནང་བཞིན་མར་གླ་ཚར་བའི་གཞུག་ལ་ཟླ་བ་གསུམ་གསུམ་ཟླ་བ་དྲུག་དྲུག་དེ་ཚུར་སློག་ཡ་དེ་འགོ་བཙུགས་དགོས་ཀྱི་འདུག་ད་ག་རང་རེད་ཞེས་ཞུ་ཡ། ཨ་ནི་གཞན་དག་དེ་ད་ལྟ་ལམ་ཟུར་གྱི་ཙག་ཙིག་ཚོང་རྒྱག་མཁན་དེ་འདི་གས་ལོ་ཟླ་བ་དྲུག་རེད། ཟླ་བ་དྲུག་རེད། ཁོང་རང་གང་ཟེར་ན་ཡུལ་སྐོར་སྤྲོ་འཆམ་པ་ཡོད་པའི་སྐབས་ལ། ཨ་ནི་ཚོང་རྒྱག་པའི་འདོད་ཁང་ལ་ནི་ཚོང་རྒྱག་ཚར་བའི་གཞུག་ལ་དངུལ་དེ་ཚུར་སློག་དགོས་ཀྱི་རེད། ད་ལྟ་གླ་འཁོར་གྱི་འབུམ་དྲུག་གི་ཚོང་རྒྱག་ཡ་དེ་གི་བརྒྱ་ཆ་འདི་ཡི་བརྒྱ་ཆ་4་རེད། གང་ཟེར་ང་ཚོའི་ཚོང་གི་རྣམ་པ་ཐོག་ནས་རྒྱག་གི་ཡོད་མ་རེད། གཙོ་ཆེ་ཤོས་ད་འཛིན་སྐྱོང་གི་འགྲོ་སོང་དང་དེ་གས་རང་ཚུར་གུན་གསབ་ཡོང་ཡ་ཆེད་དུ་རང་བྱེད་ཀྱི་ཡོད་རེད། དེ་ནས་གླ་འཁོར་བཏང་མཁན་ཚོ་ནང་ལ་ཡིན་པས་ནི་ང་ཚོས་བང་རིམ་ཞིག་བསྒྲིགས་ཡོད། ད་འདི་གའི་ཞིབ་ཕྲ་མར་ཐོན་ཡོང་གི་རེད། གཙོ་ཆེ་ཤོས་འདི་ཨ་ནི་རྒྱ་གར་གྱི་ཁྲིམས་དང་མཐུན་པའི་ཐོག་ནས་དེབ་སྐྱེལ་བྱས་པའི་གླ་འཁོར་དེ་འདྲ་ཡོད་པ་ཡིན་ན་དེ་གས་ལ་ང་ཚོས་གོ་སྐབས་དང་པོ་ཕུལ་དགོས་རེད། གཉིས་པ་དེ་མོ་ཊ་བཏང་མཁན་གྱི་གང་ཟག་བྱས། ཨ་ནི་སྦྱིན་བདག་གི་གང་ཟག་ཡིན་པ་ཡིན་ན། འདི་ལ་ཡང་ང་ཚོ་གོ་སྐབས་གཉིས་པ་དེ་ཕུལ་དགོས་རེད། གང་ཟེར་ན་སོ་སོ་རང་འཚོ་བ་ད་ག་རང་སྐྱེལ་གྱི་ཡོད་པའི་རྣམ་པ་གསལ་པོ་ཞིག་རེད་བ། གསུམ་པ་འདི་ད་ཨ་ནི་མོ་ཊ་བཏང་མཁན་སོ་སོ་མེད་པ་ཡིན་ནའི་ཡང་ཨ་ནི་ཡང་གཞན་ལ་གླ་སྤྲད་བྱས་བཏང་གི་ཡོད་པ་ཡིན་ནའི་ཡང་ད་དེ་ཡང་མོ་ཊ་མང་ཉུང་ང་ཚོ་ལྟ་གི་རེད་ད་ལ་རེད། ཨ་ནི་ཡང་ཁོ་རང་འཚོ་བ་འདི་སྐྱེལ་གྱི་ཡོད་པ་བཏང་ཤེས་ཀྱི་མེད་ནའི་ཡང་གཞན་ཅིག་གླ་བྱས་བཏང་གི་ཡོད་རེད་བ། འདི་ལྟ་ཡ་འདི་ནང་ནས་ང་ཚོས་ག་རེ་ལྟ་གི་རེད་ཟེར་ན་ཡང་ནང་མི་ཁ་བྲལ་བ་ཟེར་ནའི་རེད། བཟའ་ཟླ་དགོངས་པ་རྫོགས་བཞག་པ་དེ་འདྲའི་ཨ་ནི་སྐྱེས་པ་ཡིན་ནའི་རེད། ཨ་ནི་བུད་མེད་ཡིན་ནའི་རེད། གཅིག་པོ་དེ་འདྲའི་ཡོད་པ་ཡིན་ན་དེ་འདྲའི་སྦྱིན་བདག་ཡོད་པ་ཡིན་ན་དེ་གས་ལ་ཕུལ་ཡ་བྱས། དེ་ང་ཚོ་བཞི་པ་འདི་ད་སྒོ་ཕྱེ་ཡ་དེ་རེད། འདི་ད་མོ་ཊ་བཏང་ཡ་གི་ལག་ཁྱེར་ཡོད་པ་བྱས། ང་ཚོ་སོ་སོ་ལ་ཁ་ལོ་པ་ལག་ཁྱེར་ཡོད་པ་བྱས། འདི་ནས་ཡང་མ་རྩ་མེད་མཁན་ཚོ་ལ། ད་ཡིན་ནའི་དེའི་གོ་སྐབས་དེ་འདི་རེད། བཞི་པ་འདི་རེད། ད་དང་པོ་ཨ་ནི་གོ་སྐབས་དང་པོ་གཉིས་པ་ཁེངས་སོང་ན་ནི་ཡང་གོ་སྐབས་གསུམ་པ་རག་གི་མ་རེད་བ། དང་པོ་གཉིས་པ་གསུམ་པ་ཁེངས་ཚར་ན་གོ་སྐབས་བཞི་པ་དེ་རག་གི་མ་རེད། ཡིན་ནའི་ཡང་ད་ལྟའི་ཆ་ལ་ང་ཚོ་ད་གཞིས་ཆགས་ཁག་ལ་ཕེབས་དུས་ཁོང་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་དེབ་སྐྱེལ་བྱས་བཞག་པ་ཡོད་རེད། འདི་གས་ཡང་རྒྱ་གར་གཞུང་གི་ཁྲིམས་མཐུན་གྱི་ཡོད་ཙང་ཁོ་རང་ཚོ་གོ་སྐབས་དང་པོ་གནང་ཡ་གལ་ཆེན་པོ་རེད། གཉིས་པ་ཡང་སོ་སོ་རང་འཚོ་བ་སྐྱེལ་ཡ་ཆེད་དུ་སོ་སོ་སྦྱིན་བདག་སོ་སོ་རང་མོ་ཊ་བཏང་གི་ཡོད་པ་ཡིན་ན། འདི་གས་ཁོ་རང་འཚོ་བ་རང་སྐྱེལ་གྱི་ཡོད་ཙང་ཁོ་རང་ཚོ་ལ་དཔལ་འབྱོར་དང་བུ་གཡར་གྱི་ཨ་ནི་དཀའ་ངལ་སྐྱེད་ཀ་མཐོ་བོ་ཡོད་པའི་དཀའ་ངལ་ཡོད་པ་ཡིན་ན། འདི་གས་ལ་གཟིགས་རྟོག་གནང་ཡ་གལ་ཆེན་པོ་འདུག་ཟེར་ང་ཚོ་བང་འདུག་བྲིས་བཞག་བཞག་ཡོད་རེད། ཨ་ནི་འདི་སྐྱེད་ཀ་འདི་བརྒྱ་ཆ་4་ཡིན་དུས་ཁོ་ལ་དམའ་བོ་ཞེ་དྲག་རེད་ཞེས་ཞུ་ཡ་ལགས། ཟླ་ཉིན་བརྒྱ་ཆ་3་ར། ཟླ་ཉིན་ཟླ་བ་དྲུག་ལ་བརྒྱ་ཆ་3་ཡིན་དུས་ཁོ་ལ་ལོ་གཅིག་ལ་བརྒྱ་ཆ་6་ཆགས་ཡོང་གི་རེད། ད་ལན་ང་ཚོ་ལོ་གཅིག་ལ་བརྒྱ་ཆ་4་ཡིན་དུས་ཁོ་ལ་ད་དུང་མར་ཆག་པ་རེད་ཞེས་ཞུ་ཡ་ལགས། ལགས་སོ། ལགས་སོ། ཨ་ནི་དྲི་བ་མེད་པ་ཡིན་ན་ད་ད་རེས་གསར་འགོད་གསལ་བསྒྲགས་ཀྱི་དུས་ཚོད་འདི་མཇུག་བསྡུ་བྱས་ཆོག་པ་ཞིག་ཨ་ནི་ཞིབ་ཕྲ་ད་ལྟ་ང་ཚོ་འདི་གསལ་བསྒྲགས་ཚར་བ་ཡིན་ན་ཨ་ནི་ཡང་ང་ཚོའི་ངོས་ནས་གསལ་བཤད་བྱེད་དགོས་པ་ཡོད་ན་ང་ཚོ་འདི་རྗེས་ལ་གནང་གི་ཡིན་ཞུ་ཡ་ཡིན། ཨ་ནི་དེ་ད་རེས་དེ་ཕེབས་པ་དེ་ལ་ཡ་བཀའ་ཤག་ལྷན་ཚོགས་ཡོད་རེད། ཨ་ནི་ད་ལས་ཀའི་ཟང་ཟིང་མང་པོ་ཞིག་ཡོད་པའི་སྐབས་ལ་ཡ་ང་ཚོས་ད་གསར་འགོད་གསལ་བསྒྲགས་ཀྱི་དུས་ཚོད་འདི་ཏོག་ཙམ་རིང་བྱས། ཨ་ནི་ད་སྐུ་ངོ་སྲིད་སྐྱོང་མཆོག་རེད་ཕེབས་པའི་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དཔལ་འབྱོར་བཀའ་བློན་མཆོག་ད་ག་ནང་བཞིན་ཨ་ནི་ད་རེས་དེ་ཕེབས་ཐུབ་པ་ཨ་ནི་དེ་ལག་བསྟར་སྐོར་ལ་ཡ་བཀའ་མོལ་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ག་ནང་བཞིན་དཔལ་འབྱོར་དྲུང་ཆེ་མཆོག་སྤྱི་བཏང་ཨ་ནི་ད་སྲིད་བྱུས་འཛིན་སྐྱོང་ཐོག་ལ་ཡ་ཕྱག་ལས་ང་ཚོ་ལས་གཞི་དེ་ཡང་གནང་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཁྱབ་ག་རེ་ཟེར་རེད། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་སྐལ་རྡོར་ལགས་ད་རེས་དེ་ཆ་ཚང་ཕེབས་པ་དང་། ཨ་ནི་ལྷག་པར་དུ་ཨ་ནི་ལྷན་རྒྱས་ཚོ་ཐེངས་གཉིས་པ་མཇལ་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་མང་ཚོགས་ཀྱི་ནང་ལོགས་ལ་ཡ་ད་ང་ཚོ་ད་རེས་འདི་ལས་གཞི་འདི་སྤྱི་ཚོགས་འདི་ནང་ལ་ཡ་ཞིབ་འཇུག་ཅིག་ཐོག་ནས་ག་རེ་ཆགས་ཀྱི་འདུག་ཟེར་ལབ་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལ་ཚོང་གི་ལས་གཞི་ད་མང་པོ་ཞེ་དྲག་འདུག་སྟེ། ཡིན་ནའི་བོད་མི་ཚོས་ཀྱི་དཔལ་འབྱོར་དང་འབྲེལ་བའི་གི་གནས་ཚུལ་རེད། བསམ་བློ་བཏང་བཞག་རེད། ཨ་ནི་ལྷག་པར་དུ་འཆར་གཞི་སྒྲིག་སྟངས་ཐོག་ལ་ཡ་ཏོག་ཙམ་ཆུ་ཚད་ཏོག་ཙམ་དམའ་པོ་ཞེ་དྲག་འདུག་ཟེར་བྱས་དཔལ་འབྱོར་ཞབས་ཞུ་ཁང་འདི་བཙུགས་དགོས་ཡ་གལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག་ཨ་ནི་གནས་ཚུལ་འདི་སྤེལ་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ལས་གཞི་འདི་ལག་བསྟར་བྱེད་ཡ་གི་མཐའ་མའི་གྲུབ་འབྲས་འདི་ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་ནོར་སྲིད་ཀྱི་འཛུགས་སྐྲུན་མཐིལ་ཕྱིན་པ་ཡོང་བ། སོ་སོ་ནང་ལ་ཡོད་པའི་དངུལ་འདི་བེད་སྤྱོད་ཡག་པོ་ཡོང་བ། ད་ག་ནང་བཞིན་འདིའི་གི་ཐོག་ནས་ལས་གཞི་ཁག་མང་པོ་ཅིག་སྤེལ་ཡ་དང་། ཨ་ནི་ཚོང་ལས་ཀྱི་འདི་རྒྱུན་གནས་ཐུབ་ཡ་གི་དམིགས་ཡུལ་འདི་འདྲ་ཅིག་སེམས་ཡོད། འདི་ཡོང་དུས་མང་ཚོགས་ལ་ཡ་ཨ་ནི་ད་ལྷན་རྒྱས་ཚོ་བརྒྱུད་ནས་ད་རེས་ལས་གཞིའི་ཐོག་ལ་ངོ་སྤྲོད་འདི་རྒྱ་ཁྱབ་གང་ཐུབ་ཅིག་ཡོང་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་ཚང་མ་དེ་ལ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན།